ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། འདས་པའི་གཟའ་འཁོར་ནང་བྱུང་བའི་གཙོ་གནད་ཅན་གྱི་རྒྱལ་སྤྱིའི་གནད་དོན་རེ་གཉིས་ཐོག་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་ད་ལྟ་དཔྱད་གླེང་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་རེས་ཀྱི་གཟའ་འཁོར་འདིའི་ནང་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཀིམ་ཇོང་ཨིལ་ལ་སྐྲན་ནད་ཀྱི་ན་ཚ་ཡོད་པའི་གནས་ཚུལ་ཕྱི་ལ་ཐོན་བྱས། ད་མདོ་དོན་ཁོ་རང་ཡུན་རིང་པོ་བསྡད་མེད་པའི་གནས་ཚུལ་ཅིག་ཕྱི་ལ་ཐོན་སོང་ང་། ད་འདི་འདྲ་ཡིན་དུས་གནས་ཚུལ་དེ་ཐོན་པ་དང་རྒྱལ་ཁབ་འདིའི་མཇུག་སྒོ་དབང་ཆ་རྒྱུན་འཛིན་བྱེད་མཁན་སུ་ཆགས་མིན་དང་། ཡང་རྒྱལ་ཁབ་འདིའི་ཆབ་སྲིད་ཀྱི་ཁ་ཕྱོགས་ལ་འགྱུར་ལྡོག་ཅིག་མགྱོགས་པོ་ཡོང་མིན་སོགས་ཀྱི་ཐད་ལ་དོ་སྣང་ཆེན་པོ་འདི་འདྲ་ཡོང་དུས། རྒྱལ་ཁབ་ཆུང་ཆུང་འདི་འདྲ་ཅིག་ལ་རྒྱལ་སྤྱི་ནས་དོ་སྣང་ཆེན་པོ་འདི་འདྲ་ག་འདྲས་སླེབས་ཀྱི་ཡོད་རེད། བྱས་ཙང་གཅིག་བྱེད་དུས་ཡ་མཚན་ཡ་རེད་ཟེར་བ། བྱང་ཀོ་རི་ཡ་ཟེར་བ་ཅིག་ས་བཀྲའི་སྒང་བལྟས་པ་ཡིན་ན་ས་ཆ་ཞེ་པོ་ཆུང་ཆུང་རེད། བོད་ཐོག་ཡིན་ན་ཧ་ལམ་ཅིག་རྫོང་གཅིག་གཉིས་ཅིག་གི་ས་ཆའི་ཆེ་ཆུང་ཙམ་ལས་ཡོད་མ་རེད། རྒྱལ་ཁབ་ཁོ་རང་དཔལ་འབྱོར་སྒང་ནས་བྱས་ནའི་ཞེ་དྲག་སྐྱོ་པོ་རེད། ད་ཡིན་ནའི་ལས་ཅིག་བྱང་ཀོ་རི་ཡ་གི་ལོ་རྒྱུས་དང་འདི་འདྲ་མང་པོ་ཅིག་རྐྱེན་བྱས་མི་ཚང་མ་ལ་འདི་ཁྱེད་རང་གསུངས་པ་ནང་བཞིན་དོ་སྣང་ཆེན་པོ་བྱས་དགོས་རེད། དང་པོ་དེ་ཡིན་ན་བྱང་ཀོ་རི་ཡ་ཟེར་དེ་སྔ་མོ་ཅིག་གྲང་དམག་འཁོན་འཛིན་སྐབས་ལ་ཡ་དམར་ཤོག་གི་ཨུ་རུ་སུ་དང་ཨ་ནི་ཨ་མི་རི་ཀའི་ནུབ་ཕྱོགས་རྒྱལ་ཁབ་བར་ལ་འཐབ་འཁྲུག་བྱས་པའི་སྐབས་ཡིན་ན་1950་ང་གྲངས་ཀྱི་དམག་འཁྲུག་ཆེ་ཤོས་ཅིག་ཡིན་ན་ཕ་གིར་བྱུང་བ་སོང་ཙང་ད་དེ་ཚོ་དང་འབྲེལ་བ་ཡོད་རེད། ད་རྗེས་ལ་ཡ་ད་རེས་ཁ་སང་ཡིན་ན་ད་འཛམ་བུ་གླིང་སྒང་དམར་ཤོག་རྒྱལ་ཁབ་གཅིག་གཉིས་ཤིག་ལས་ལྷག་མེད་པའི་ནང་ནས་རྒྱལ་ཁབ་གཅིག་དང་ཕལ་ཆེར་ཁོང་ཚོའི་ཅིག་བསམ་བློ་བཏང་ཡ་དེ་ཚོ་སྦུ་སུབ་དོག་ཤོས། དེའི་སྒང་དེ་ཡིན་ན་ད་ལྟ་ད་ཁྱེད་རང་གསུངས་ནང་བཞིན་ཀིམ་ཇོང་ཨིན་ཨ་འདི་དེ་ཁོ་རང་ན་ཤ་ཚ་དེ་ཁོ་རང་མི་ད་ག་རང་། ཕྱོགས་གཅིག་ནས་ཡིན་ན་རྒྱལ་ཁབ་ཁོ་རའི་ནང་ལོགས་ལ་ཡ་དབང་ཆ་དང་དེ་ཆེན་པོ་ཞེ་པོ་ཅིག་བྱས། ཕྱོགས་གཞན་པ་གཅིག་ནས་མི་དེའི་གཤིས་ཀ་དང་དེ་ཚོ་གང་ག་ལོག་ཅིག་བརྟན་པོ་མེད་པའི་བཟོ་འདྲ་ཅིག་མཚམས་མཚམས་ཤིག་བསམ་བློ་ཁྱད་མཚར་དེ་བཏང་མཁན་དེ་ཅིག་ཡོད་པ་འདྲ་ཡོད་དུས་ཙམ་པ། དེའི་སྒང་དེ་ཡིན་ན་བྱང་ཀོ་རི་ཡ་ཡིན་ན་རྒྱལ་ཁབ་སྐྱོ་པོ་གཞན་པ་དང་མ་འདྲ། སྐྱོ་པོ་གཞན་པ་ཡིན་ན་ད་ཅིག་ཚན་རིག་ལག་རྩལ་དང་ག་གེ་མེད་ན་ཁོར་ཁོར་སྨྱོན་པ་ཡིན་ན་ལས་སྨྱོན་པ་བྱས་གཡུག་བཞག་ཡ་མ་བྱས་བྱས་རེད་པ། ཡིན་ནའི་བྱང་ཀོ་རི་ཡ་དེ་མི་སློབ་སྦྱོང་ཡོད་མཁན་དང་དེ་མང་པོ་ཡོད་དུས་རྡུལ་ཕྲན་མཚོན་ཆ་ཞིག་དང་བཟོ་ཤེས་དུས་ཙམ་པ་ད་འདི་གི་དམིགས་བསལ་བྱས་བྱས་ད་དོན་དག་མང་པོ་ཅིག་ལ་བལྟས་བྱས་ཡིན་ན་མི་གང་ལོག་དོ་སྣང་མ་བྱེད་རང་བྱེད་ཆགས་ཀྱི་ཡོད་ས་རེད། ཨ་ནི་ཀིམ་ཇོང་ཨིལ་ད་ལྟ་ཡོད་པའི་རིང་ག་ཁོ་རང་མི་མང་གི་བདེ་དོན་ལ་ཡ་དེ་གའི་བསམ་བློ་མ་བཏང་བྱས་གོ་མཚོན་དང་གོ་ལག་ཤ་སྟག་གཉེར་བསྡད་མཁན་ཅིག་འཛམ་གླིང་ཞི་བདེ་ལ་ཉེན་ཚབས་ཅན་ཅིག་ལ་བརྩིས་པའི་བརྩི་གི་ཡོད་རེད། ད་འོ་ན་ཁོ་རང་གྲོངས་འགྲོ་ཡིན་ན་ཡང་སླར་ཡང་དེ་འདྲའི་དངངས་འཚབ་ཅིག་དང་ཅིག་དོ་སྣང་ཆེན་པོ་འདྲ་ག་འདྲ་སེ་སླེབས་ཀྱི་ཡོད་རེད། ད་བྱས་ཙང་ཅིག་མི་དེ་ཡོད་ན་ཡོད་པས་ད་ད་གང་ག་ལོག་སེམས་ཁྲལ་བྱེད་དགོས་ཡ་ཅིག་ཆེ་ཤོས་ཆགས་བསྡད་ཡོད་རེད། ད་ཅིག་གལ་སྲིད་འདས་གྲོངས་སོང་བ་ཡིན་ན་མི་མང་པོ་ཅིག་སེམས་ཁྲལ་བྱེད་ཡ་དེ་དང་པོ་དེ་ཁོ་རང་ཀིམ་ཇོང་ཨིན་ད་སྐྲན་ནད་འདུག་ཟེར་གོ་རེད། སྐྲན་ནད་དེ་ཏན་ཏན་ཡོད་མེད་དེ་སུས་ཤེས་ཀྱི་མ་རེད། གལ་སྲིད་ཡོད་པ་ཡིན་ན་ལོ་5་ལས་བསྡད་ཡ་མི་འདུག་གསུངས་པ། མི་གཅིག་དེ་འདྲས་བསམ་པ་ཏིག་ཙམ་ཅིག་ག་ཚོད་རེད་བརྟན་པོ་མེད་མཁན་ཅིག་ཁྱུག་ཙམ་ལས་བསྡད་ཡ་མེད་དུས་འདི་བར་དུ་ལ་ཁོས་ག་རེ་བྱས་ཡོང་བསམ་པའི་དེ་བས་ལུང་དངངས་འཚབ་ཆགས་ཀྱི་འདྲ། གཉིས་པ་དེ་ཡིན་ན་ཁོ་འདས་གྲོངས་སོང་བ་ཡིན་ན་ཨ་ནི་སུས་ཡིན་ན་ཁོའི་རྗེས་འཛིན་བྱེད་ཀྱི་རེད། ཁོའི་བུ་དེ་བྱེད་ཀྱི་རེད་ཟེར་གོ་རེད། བྱེད་ཐུབ་ཀྱི་རེད་མ་རེད། བྱེད་མ་ཐུབ་ཡིན་ན་ད་ཕ་གི་ནང་ལོགས་ལ་ཡ་དམག་མི་འདི་འདྲས་ཀྱི་དམག་དཔོན་དེ་ཁྱད་མཚར་པོ་དེ་ཡོད་འདྲ། དེ་ཚོ་བྱས་པ་ཡིན་ན་མི་དེ་ཚོ་གཅིག་བྱས་ན་ཀིམ་ཇོང་ཨིན་ལས་སྡུག་ཅིག་དང་ཉེན་ཁ་ཚ་ཅིག་མེད་འགྲོ། ལྷག་པར་དུ་ཡིན་ན་དཔོན་པོ་དེ་ཚོའི་གྲས་དེ་ཡིན་ན་གཞུང་འཛིན་པའི་སྐབས་ཡིན་ན་ཡག་པོ་ཅིག་འཛིན་མ་ཐུབ་ཀྱི་དུས་ཁོ་ཚོ་ལས་ཀ་ཁྱད་མཚར་ལས་བྱས་དུས་ཚོ་ཉེན་ཁ་ཆེན་པོ་ཅིག་རེད། འདི་ག་ནས་དམིགས་བསལ་ངས་ད་གིན་ཞུས་པ་ནང་བཞིན་རེད། ད་ཅིག་གཡས་གཡོན་གྱི་ལྷོ་ཀོ་རི་ཡ་ལྷོ་ཀོ་རི་ཡ་གི་རྒྱལ་ས་སོའུལ་ནས་བྱང་ཀོ་རི་ཡ་ས་མཚམས་བར་དུ་མོ་ཊ་བཏང་ཕལ་ཆེར་ཆུ་ཚོད་1་ས་ཆ་ལས་ཡོད་ས་མ་རེད། བྱས་ཙང་ས་ཆ་དེ་ག་ཅིག་ཉེན་ཁ་ཆེན་པོ་ཅིག་དེ་ཚོ་པ་ད་གལ་སྲིད་སྤོ་བོ་འདས་གྲོངས་སོང་། བྱང་ཀོ་རི་ཡ་ད་ག་འདྲ་ཁ་ཐོར་འགྲོ་གི་ཡོད་ན་རེད། ཡང་ཅིག་ག་འདྲས་བྱས་པ་ཡིན་ན་ལས་ཁྱིམ་མཚེས་རྒྱལ་ཁབ་དེ་ཚང་མ་ལོག་ལ་ཉེན་ཁ་ཆེན་པོ་བྱེད་ཐུབ་པ། ད་ག་འདྲ་ཚང་མ་ལོག་གི་བློ་འཚབ་བྱེད་ཡ་ཅིག་ཁོ་བསྡད་ནའི་བློ་འཚབ་བྱེད་ཡ། ད་གིན་ཁྱེད་རང་གསུངས་ནང་བཞིན་བྱས་རེད། ད་ཁོ་འདས་གྲོངས་སོང་པ་ཡིན་ནའི་བློ་འཚབ་བྱེད་ཡ་ཅིག་ཚང་མ་ལོག་ག་འདྲ་ཅིག་དོ་སྣང་བྱེད་ཡ་ཆགས་བསྡད་ཤག་ལགས་ལགས། ཀིམ་ཇོང་ཨིལ་བྱང་ཀོ་རི་ཡའི་དམར་ཤོག་གཞུང་གི་འགོ་ཁྲིད་ཡིན་པ་དང་། བྱང་ཀོ་རི་ཡའི་དམར་ཤོག་གཞུང་དེ་ཀིམ་ཇོང་ཨིལ་གྱི་པ་ཕས་གསར་འཛུགས་བྱས་པ་ཅིག་རེད། དུས་རབས་21་པའི་ནང་ཀིམ་ཇོང་ཨིལ་ཡ་མཚན་ཅན་གྱི་གོམས་གཤིས་ལྡན་པའི་འགོ་ཁྲིད་ཅིག་ལ་བརྩི་སྲོལ་ཡོད་པ་རེད། དེ་དང་ད་གཟའ་འཁོར་འདིའི་ནང་གནས་ཚུལ་གཞན་ཅིག་བཟོ་ལས་ཡར་རྒྱས་ཅན་གྱི་རྒྱལ་ཁབ་བརྒྱད་པོའི་ཆེས་མཐོའི་ཚོགས་འདུ་དེ་ཨི་ཊ་ལི་ནང་ཚོགས་སོང་ང་། རེད། ཚོགས་འདུ་དེ་ཚོགས་རྗེས་ཚོགས་འདུའི་གྲོས་འཆམ་ནང་གི་དོན་ཚན་གཙོ་ཆེ་བ་ཅིག་གནམ་གཤིས་འགྱུར་ལྡོག་ཐད་གྲོས་འཆམ་བྱུང་འདུག་ག་རེད། ད་དེ་གཞུང་ཁག་གིས་གནམ་གཤིས་ཀྱི་འགྱུར་ལྡོག་ཐད་འགན་ལེན་གྱི་ཟེར་དུས་འགན་དེ་ག་འདྲས་ལེན་གྱི་རེད། ད་དེ་འགན་ལེན་ཡ་ཟེར་ཁག་པོ་ཞེ་པོ་ཆགས་འདུག་རང་ནི་གནམ་གཤིས་འགྱུར་ལྡོག་ཟེར་དེ་སྐོར་གཙོ་བོ་དེ་ཡིན་ན་དོ་བར་གཅིག་གི་བཟོ་ལས་ཀྱི་ད་རྡོ་སོལ་ཡིན་ནའི་རེད། རྡོ་སྣུམ་ཡིན་ནའི་རེད། ད་སྤྱིར་བཏང་བྱས་ན་ང་རང་ཚོ་ཐབ་ནང་ལོགས་ཡ་ཤིང་གི་མེ་བཏང་བ་ཡིན་ནའི་ཁོའི་དུག་རླངས་དེ་ཁ་རླངས་དེ་ནང་ལོགས་ནི་ཁར་བོན་ཌའི་ཨོག་སའིཌ་དང་ད་ད་ག་ནང་བཞིན་གྱི་འདི་མཁའ་རླུང་ཁག་ཅིག་ཡོད་རེད། དེ་ཚོ་འཛམ་བུ་གླིང་གི་ཨ་ནི་མཁའ་དབྱིངས་བར་སྟོང་འགྲོ་བའི་སྐབས་ལ་ཡ་ཡིན་ན་རླུང་དེ་ཚོའི་ཁོའི་ཁྱད་ཆོས་རེ་གཅིག་གི་ཡིན་ན་གཅིག་ཉི་མ་མར་བརྒྱབ་ཡོད་དུས་ཙམ་པ་ཡིན་ན་ཉི་མ་ས་ལ་ཕོག་དུས་དྲོད་ཚད་སླེབས་རེད་བ། ད་ཡིན་ན་རླུང་དེའི་གྲས་དེ་མང་པོ་ཡོད་པ་ཡིན་ན་ཨ་ནི་ཉི་མ་ད་ག་འདྲ་ལ་ལ་བཞུས་ཚར་བའི་རྗེས་ལ་ཡིན་ན་དྲོད་ཚད་ཕར་ཡལ་འགྲོ་དགོས་ཡ་དེ་ཡིན་ན་ཡལ་མ་ཐུབ་བྱས་བྱས་ཅིག་གཤེར་ཁང་ཞིག་ནང་ལ་ཡ་ཨ་ནི་ཉི་མ་བརྒྱབ་པ་ནང་བཞིན་བྱས་བྱས་ཡིན་ན་ཁོ་དྲོད་ཚད་དེ་ཡལ་མ་ཐུབ་བྱས་བྱས་ད་འཛམ་བུ་གླིང་གི་དྲོད་ཚད་མཐོ་རུ་མཐོ་རུ་འགྲོ་གི་རེད། དེ་འདྲ་སོང་ཙང་ད་ཁོ་མེད་པ་བཟོ་ཡ་ལ་ཡ་གལ་ཆེ་ཤོས་དེ་ཡིན་ན་ད་ཅིག་བཟོ་ལས་ཅན་གྱི་རྒྱལ་ཁབ་ཡིན་ན་རེད། བཟོ་གྲྭ་ཡོད་མཁན་ཚང་མ་ལོག་ག་ཡིན་ན་ཕྱི་ལོགས་ལ་ཡ་མར་བཏང་ཡག་གི་ད་དུག་རླངས་དེ་ཉུང་རུ་བཏང་དགོས་ཀྱི་རེད། ད་དེ་བཏང་ཡག་དེ་ད་རིང་ཁྱེད་རང་གསུངས་དེ་བྱས་G8་ཟེར་ཡག་གི་ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ད་རྒྱལ་པོའི་ཚོགས་འདུ་འདིའི་ནང་ལོགས་ལ་ཡ་ཡང་འདི་དང་མ་ཡིན་པའི་ད་རྒྱ་གར་དང་རྒྱ་ནག་དང་དོ་བར་ དེ་འབྲེལ་བ་ཡོད་པའི་རྒྱལ་ཁབ་ཚང་མ་ལ་འགོ་ཁྲིད་ཚོ་ཕེབས་བྱས་ཡིན་ན་རྒྱལ་ཁབ་སོ་སོ་ཚོས་ད་ཉུང་འཕྲི་བྱེད་ཡག་གི་ཁས་ལེན་མང་པོ་བྱས་ཡོད། ད་ཡིན་ན་ལས་ཉུང་འཕྲི་ག་འདྲས་བྱེད་དགོས་རེད། དེ་བྱས་ནས་ཕན་ཐོགས་ག་གི་བྱུང་གི་རེད། ག་འདྲས་བྱས་ནས་གནམ་གཤིས་དེ་ཡིན་ན་ག་ད་ཚ་རུ་འགྲོ་གི་ཡོད་པ་དེ་སྔོན་འགོག་བྱེད་དགོས་རེད། བཀག་འགོག་བྱེད་དགོས་རེད། འོ་མིན་མགྱོགས་པོ་འགྲོ་གི་ཡོད་པ་དེ་ག་འདྲས་འགོར་བཏང་དགོས་རེད། ད་དེ་ཚོ་ཞེ་པོ་ཅིག་གི་ག་ད་རྙོག་དྲ་ཚ་པོ་ཡིན་མ་ཟད་རྒྱལ་ཁབ་དེ་ཚོ་ཕར་ཚུར་ལ་ཡ་ཡིན་ན་མོས་མཐུན་མེད་པའི་གནས་མང་པོ་ཅིག་ཡོད་རེད། ལྷག་པར་དུ་ནི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོ་དང་ཡར་རྒྱས་ཕྱིན་ཚར་བའི་རྒྱལ་ཁབ་དེ་ཚོ་ཕར་ཚུར་ལ། རྒྱ་གར་དང་རྒྱ་ནག་གི་གནད་དོན་འདིའི་ཐོག་ལ་ཡ་འགལ་ཟླ་ཅིག་བྱས་འདུག་ག་རེད་རེད། འདི་ག་འདྲས་བྱུང་བ་རེད། ད་འདི་བྱས་ཙང་འདི་ངས་ཟེར་ཡ་དེ་རེད། རྒྱལ་ཁབ་དེ་ཚོ་བར་རྒྱ་གར་དང་རྒྱ་ནག་ནི་ཡར་རྒྱས་འགྲོ་བཞིན་པའི་སྒང་རྒྱལ་ཁབ་ཅིག་རེད། ད་ཨ་མི་རི་ཀ་དང་དེ་ཚོ་ཡར་རྒྱས་ཕྱིན་ཚར་བའི་རྒྱལ་ཁབ་ཅིག་རེད། ད་ངས་ད་གིན་ཞུས་པ་ནང་བཞིན་བྱས་ད་གང་ལྟར་བཟོ་གྲྭའི་དུག་རླངས་དེ་ཚོ་བཏང་བྱས་ཡོང་གི་ཡོད་རེད། ད་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་ད་ཧ་ལམ་ལོ་100་ཙམ་འགའ་ཡིན་ན་ཁོ་ཚོ་བཟོ་ལས་ཅན་བྱས་བྱས་ཡིན་ན་དུག་རླངས་འཛམ་བུ་གླིང་ནང་ཞེ་པོ་བཏང་ཚར་བ་འདི་ད་འདི་མཇུག་འབྲས་དེ་ཆགས་བསྡད་ཡོད་རེད། ད་ཡིན་ནའི་དེ་རིང་ཁ་སང་རྒྱ་གར་དང་རྒྱ་ནག་དེ་ཚོ་བྱས་ཚར་འགོ་བཙུགས་བྱས་ད་མ་བཏང་དེ་རིང་ཁ་སང་འཛམ་བུ་གླིང་ནང་དུག་རླངས་བཏང་མཁན་ཆེ་ཤོས་དེ་ད་རྒྱ་ནག་རེད། དེ་ལ་ཡིན་ནའི་ད་རྒྱ་ནག་དང་རྒྱ་གར་ཟེར་ན་ཁྱོད་རང་ཚོའི་ཀ་ལ་དེ་ཡིན་ན་ད་དཔེ་བཏང་ཚར་བ་རེད། ད་ལོ་དཔེ་100་ཙམ་འགའ་བཏང་ཚར་བ་རེད། ད་ང་ཚོ་གཞི་ནས་ཡར་རྒྱས་བཏང་དུས་ཙམ་པ་ང་ཚོ་གང་ག་ལོ་ཉུང་འཕྲི་བྱེད་དགོས་ཟེར་ན་ད་ཁ་སང་དུག་རླངས་དེ་ཉུང་རུ་བཏང་པ་ཡིན་ན་མི་གང་གའི་བསམ་པའི་ནང་ལོགས་ལ་ཡ་ཡིན་ན་ད་གཅིག་གི་བཟོ་ལས་དེ་ཚོ་འཛུགས་སྐྲུན་བྱེད་ཡ་ལ་ཡ་འགྲོ་སོང་མང་བཏང་ཡ་དང་གཅིག་བྱས་ན་བཟོ་ལས་དེ་ཚོ་མར་དེ་ཉུང་འཕྲི་བྱེད་དགོས་དུས་དཔལ་འབྱོར་སྐྱོན་བྱེད་བསམ་བྱས་ཚང་མ་ལོ་བྱེད་འདོད་མེད་དུས་ཙམ་པ་ད་གཅིག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོས་ཟེར་ཡ་བྱས་ན་ད་འདི་དྲང་པོ་ཞིག་མ་རེད། མ་ཚང་གོ་ནས་རྒྱ་གར་དང་རྒྱ་ནག་དེ་ཚོ་མི་ཞེ་པོ་ཅིག་མང་ཡོད། མི་རེ་རེ་ལ་ཡ་ང་ཚོ་མར་དགོས་པ་ཡིན་ན་ང་ཚོའི་བཏང་ཡག་གི་གང་ལྟར་ཐོབ་ཐང་ཟེར་དུ་བརྗོད་ར་འདི་མང་ཡོད་ཟེར་གྱི་ཡོད་པ་འདྲ། ད་ཡིན་ན་ལས་ཨེ་འདྲས་བསམ་བློ་བཏང་པ་ཡིན་ན་གལ་སྲིད་ཨེ་འདྲས་རྩིས་རྒྱབ་བྱས་མུ་མཐུད་ཕྱིན་པ་ཡིན་ན་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་ལོ་50 60ནང་ལོགས་ལ་ཡ་མཐོ་རུ་ཕྱིན་པ་ཡིན་ན། ད་གཞུག་གུ་དེ་ཡིན་ན་འཛམ་བུ་གླིང་དྲོད་ཚད་མཐོ་རུ་ཞེ་པོ་ཕྱིན་སོང་ན་ཨ་ནི་རྒྱ་མཚོའི་ཆུ་རྒྱས་ཡ་དང་ཨ་ནི་གངས་རི་བཞུར་ཡ་དང་དེ་གང་ག་བྱས་པ་ཡིན་ན་ད་ང་དང་ཁྱེད་རང་ཟེར་ཡ་མེད་པ། རྒྱལ་ཁབ་འདི་དང་ཕ་གི་ཟེར་ཡ་མེད་པ། འཛམ་བུ་གླིང་དང་མིའི་རིགས་དང་ཨ་ནི་སའི་གོ་ལ་ཁོ་རང་སྐྱོན་ཅིག་རེད། བྱས་ཙང་ད་ལྟ་མ་བྱས་ན་ཡོང་གི་མ་རེད་ཟེར་བ་རེད། འཁྱགས་རོམ་བཞུ་ཡག་གི་གནས་ཚུལ་འདི་བྱེད་དུས་ང་ཚོ་བོད་པ་ཡིན་ན་ད་བོད་འདི་འཛམ་གླིང་ཡང་རྩེར་གནས་པ་ས་མཐོ་མཐོ་སྒང་ཅིག་ཆགས་བསྡད་ཡོད་དུས། ང་ཚོ་བོད་པའི་ངོས་ནས་གནམ་གཤིས་འགྱུར་ལྡོག་འདིའི་ཐོག་ལ་ཡ་འབྲེལ་བ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་རེད། ད་དམིགས་བསལ་ད་མིའི་རིགས་ཚང་མ་ལོ་ད་འབྲེལ་བ་ཡོད་རེད་པ། འདི་ག་འདྲ་ཡིན་ན་གཅིག་བྱས་ན་འབྲེལ་བ་སྔ་ཤོས་དེ་གཅིག་བྱས་ན་བོད་བསམ་འདི་ཡོང་གི་རེད་ཟེར་བ་རེད། བྱས་ཙང་དཔེར་ན་ཆ་བཞག་ན་ཁོང་ཚོས་ཟེར་སོང་གནམ་གཤིས་འགྱུར་ལྡོག་ཕྱིན་པ་དེ་ཡིན་ན་འཛམ་གླིང་གི་སྣེ་གསུམ་ལ་ཡ་ཡིན་ན་སྐྱོན་ཆེ་ཤོས་ཡོང་གི་རེད། དང་པོ་དེ་ཡིན་ན་བྱང་སྣེ་བྱས། གཉིས་པ་དེ་ཡིན་ན་ལྷོ་སྣེ་དེ་བྱས། ཨ་ནི་བོད་ས་མཐོ་དེ་ཡིན་ན་མཐོ་སྒང་དེ་ཡིན་ན་འཛམ་བུ་གླིང་ས་ཆ་མཐོ་ཤོས་སོང་ཙང་ད་ལྟ་གནམ་གཤིས་འགྱུར་ལྡོག་ཕྱིན་པ་དེ་རྒྱལ་ཁབ་གཞན་པ་དང་ས་ཆ་གཞན་པ་ཚོར་སྣང་ཡོང་གི་ཡོད་ནའི་ས་ཁུལ་འདི་གས་གསུམ་ལ་ཡ་ཚོར་སྣང་ཆེ་ཤོས་ཡོང་གི་ཡོད། ད་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ད་དཔེ་གངས་རི་བཞུ་ཡ་དང་དེ་ཚོ་ཞེ་པོ་ཅིག་མང་པོ་ཡོང་གི་རེད། བོད་ལ་ཡ་དཔེར་ན་ད་ལོ་ད་ལྟ་ཚ་བ་ཞེ་པོ་ཆེ་འདུག་ཟེར་འདུག་ད་དེ་དུས་ཨ་ནི་འཛམ་གླིང་དྲོད་ཚད་མཐོ་རུ་འགྲོ་གི་ཡོད་པ་དང་འབྲེལ་བ་ཡོད་ནའི་མེད་ནའི་སྤྱིར་བཏང་ཡིན་ན་བོད་ལ་བསྡད་མཁན་ཚན་རིག་མཁས་པ་དང་འདི་གས་མེད་ནའི་ལས་གནམ་གཤིས་དྲོ་རུ་འགྲོ་གི་ཡོད་པ་དེ་མངོན་གསལ་དོད་རུ་དོད་རུ་འགྲོ་གི་འདུག་ད་ཧོབ་ཏེ་ག་དེ་གནམ་གཤིས་དྲོ་རུ་ཕྱིན་བོད་གནམ་གྲང་མོ་ཡིན་དུས་ཙམ་པ་གཅིག་བྱས་ན་སྐྱིད་པོ་ཡོད་པའི་བཟོ་འདྲ་ཁུ་ཁུ་མཐོང་སྲིད་ཀྱི་རེད། དེ་གནས་སྐབས་ཅིག་རེད། གལ་སྲིད་གངས་རི་དེ་བཞུར་ཚར་སོང་ན་ད་བོད་གཅིག་པོ་མ་ཡིན་པ་བོད་ཀྱི་ཨ་ནི་གངས་རིའི་ཆུ་དེ་ཡིན་ན་ཨེ་ཤི་ཡའི་ནང་ལོགས་ཀྱི་ད་བོད་མི་ས་ཡ་མང་པོའི་ཨ་ནི་ཆུའི་འབྱུང་ཁུངས་ཆགས་བསྡད་པ་དེ་གང་མེད་པ་ཆགས་སོང་ན་འཛམ་གླིང་སྐོར་ཁྱོན་ཡོངས་ལ་ཡ་སྐྱོན་བརྗོད་བྱས་མ་ཟད་དཀའ་ངལ་འཕྲད་མ་ཟད་ཡིན་ན་བོད་པ་ཚོ་ལ་གཅིག་བྱས་ན་དཀའ་ངལ་དང་པོའི་གྲས་འཕྲད་ཡ་ཉེན་ཁ་ཆེ་ཆེ་ད་དེ། ལགས་ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ལྟ་བྱང་ཆུབ་སྒྲོལ་མ་ལགས་ཀྱིས་ཀུན་གླེང་གི་གྲོས་གླེང་དངོས་སུ་དབུ་འཛུགས་གནང་གི་རེད།